ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་6་དང་། ཕྱི་ལོ་2025་ལོའི་ཟླ་བ་10་པའི་ཚེས་27་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གིས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པའི་དབུ་འབྱེད་མཛད་སྒོར་གསུང་བཤད་གནང་བའི་སྐོར་དང་། དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་བཞིན་པའི་སྐོར། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན་བོད་ཀྱི་དུས་སྟོན་འཚོགས་པའི་སྐོར། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཨ་རིར་གནས་སྡོད་བོད་མི་རྣམས་ལ་བོད་ནང་གི་གནས་སྟངས་ངོ་སྤྲོད་དང་བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་དགོས་པའི་འབོད་སྐུལ་ཞུས་པའི་སྐོར། སྒང་ཏོག་ས་གནས་འཐུས་ཚོགས་སྐབས་5་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཡན་ལག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་ཉེ་ལམ་ཕྱི་ཚེས་24་དང་25་ཉིན་གྲངས་གཉིས་ཀྱི་རིང་ངེས་ཤེས་རིན་པོ་ཆེ་ཡི་སྒྲོན་མེའི་སྐོར་ཞེས་པའི་བརྗོད་གཞིའི་ཐོག་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པ་དེ་ཚོགས་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་བཞུགས་ཀྱིས་གསུང་བཤད་གནང་འདུག། དེ་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་དང་། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། སྐྱབས་རྗེ་པད་ནོར་རིན་པོ་ཆེ་ཡི་དགེ་རྩ་ཚོགས་པའི་འགན་འཛིན་སྤྲུལ་སྐུ་ཆོས་དར་མཆོག། བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་པོ་པ་སངས་བསྟན་འཛིན་མཆོག། སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཞོན་མཁན་པོ་རྒྱ་མཚོ་མཆོག་སོགས་ཕེབས་བཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་65་འགྲོ་གི་ཡོད་པ་དང་། དུས་ཡུན་འདིའི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ཐུགས་བསྐྱེད་དང་ཐུགས་བརྩོན་ལ་བརྟེན་ནས། ད་ལྟའི་དུས་སུ་འཛམ་གླིང་ཤར་ནུབ་གང་དུ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྤྱི་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་དར་ཁྱབ་ཆེན་པོ་བྱུང་ཡོད་ཅེས་གསུངས་ཤིང་། ནང་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་སྐོར་གྱི་བློའི་འགྲོ་སྟངས་དེ་བཞིན་འགྲོ་བ་མི་ཡོངས་ལ་ཕན་ཐོགས་ཐུབ་རྒྱུའི་དམིགས་བསལ་གྱི་ནུས་པ་ལྡན་ཡོད་པར། འཛམ་གླིང་ཐོག་གི་ཚན་རིག་པ་གྲགས་ཅན་དང་འབྱོར་ལྡན་སྐྱེ་བོ་མང་པོས་ནང་པའི་ཆོས་ལ་དོ་སྣང་དང་སྲི་ཞུ་བསྒྲུབས་དང་སྒྲུབ་བཞིན་ཡོད་པ་ནི། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་དྲིན་ལས་ཡིན་པ་གསུངས་འདུག། དབུས་འོས་བསྡུ་ལས་ཁང་ནས་ཡོང་རྒྱུ་བསྡད་པའི་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ། ས་གནས་མང་ཚོགས་ལ་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སོགས་ཀྱི་ཐད་ལ་གོ་རྟོགས་སྤེལ་རྒྱུ་གཙོ་བོར་བྱས་པའི་དབུས་ས་གཉིས་ཀྱི་འོས་བསྡུ་ལས་དོན་མཐའ་དག་ཚགས་ཚུད་ཡོང་རྒྱུར་དམིགས་ཏེ། བར་ལམ་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་འོས་བསྡུ་དང་འབྲེལ་བའི་གོ་རྟོགས་སྤེལ་བཞིན་ཡོད་པ་རེད། དེ་ཡང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཉེ་ལམ་ཕྱི་ཚེས་23་ནས་24་བར་མཱི་སོར་དང་སྦེང་ལོར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་དང་། དེ་བཞིན་སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་བཅས་སུ་ཕྱི་ལོ་2025-26་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་ཡོད་པ་མ་ཟད། སློབ་མའི་དོགས་འདྲི་ཕུལ་བ་ཁག་ལ་ལན་འདེབས་གསལ་བཤད་བཅས་གནང་འདུག། ཕྱོགས་མཚུངས་ཁ་སང་ཕྱི་ཚེས་26་རེས་གཟའ་ཉི་མའི་ཉིན་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་གིས་ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་མང་ཚོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུའི་སྒྲིག་གཞི་དང་ལས་རིམ། རྩ་འཛིན་ལམ་སྟོན་སྐོར་ལ་མང་ཚོགས་ལ་གོ་རྟོགས་སྤེལ་གནང་བ་མ་ཟད། དབུས་ས་གཉིས་ཀྱི་འབྲེལ་ལམ་གོང་མཐོར་གཏོང་རྒྱུར་དམིགས་ཏེ། ས་གནས་འོས་བསྡུ་ཚོགས་ཆུང་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱང་གནང་ཡོད་པ་རེད། འོས་བསྡུ་དང་འབྲེལ་བའི་གོ་རྟོགས་ཀྱི་ལས་རིམ་འདིའི་ཁྲོད་འོས་བསྡུའི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་དང་ལྷན་དུ་འོས་བསྡུ་ལས་ཁང་གི་དྲུང་འཕར་བསྟན་འཛིན་ནོར་བུ་ལགས་ལྷན་བཅར་ཞུས་འདུག། ཡང་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་ཚེ་རིང་གཡུ་སྒྲོན་ལགས་ཀྱིས་ཕྱི་ཚེས་22་ནས་25་བར་རྒྱ་གར་བྱང་ཤར་སྒང་ཏོག་དང་ར་ཝང་ལ་ཀུན་ཕན་གླིང་། སུ་ན་དང་བཀྲ་ཤིས་གླིང་། རྡོ་རྗེ་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་མང་ཚོགས་ལ་འོས་བསྡུའི་སྒྲིག་གཞི་དང་ལས་རིམ། རྩ་འཛིན་ལམ་སྟོན་སྐོར་ལ་མང་ཚོགས་ལ་གོ་རྟོགས་སྤེལ་གནང་བ་མ་ཟད། ས་གནས་མང་ཚོགས་ནས་འོས་བསྡུའི་ནང་ལ་ཆ་ཤས་ལེན་དགོས་པའི་གལ་གནད་དང་འོས་འཕེན་པའི་འགན་འཁུར་བཅས་ཀྱི་ཐོག་ལ་ལམ་སྟོན་གནང་སྟེ། ས་གནས་སོ་སོའི་འོས་བསྡུའི་ཚོགས་མི་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་བཅས་གནང་ཡོད་པ་རེད། ཕྱོགས་མཚུངས་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་ཀྱིས་ཀུམ་རའུ་ག་པ་བོད་མིའི་གཞིས་ཆགས་དང་ས་སྟོན་ཁམས་སྒང་ཏོག། པུར་བ་ལ་ས་སྐྱ་གཞིས་ཆགས། ཧ་པ་པུར་འདོད་རྒུ་གཡུལ་རྒྱལ་གླིང་། སེ་ལ་ཀུའི་བོད་ཁྱིམ། མན་ཌུ་ཝ་ལ་གླིང་ཚང་། ཀླེ་མེན་ཊའུན་དོན་གྲུབ་གླིང་། ཚེ་རིང་དོན་ལྡན་གླིང་། བདེ་སྐྱིད་གླིང་། རཱཇ་པུར་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་ས་གནས་མང་ཚོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་འོས་བསྡུའི་སྒྲིག་གཞི་དང་ལས་རིམ། རྩ་འཛིན་ལམ་སྟོན་སྐོར་ལ་ངོ་སྤྲོད་གནང་བ་མ་ཟད། ས་གནས་ཀྱི་འོས་བསྡུའི་ཚོགས་མི་དང་ལྷན་དུ་བཞུགས་མོལ་ཚོགས་འདུ་ཀྱང་སྐོང་ཚོགས་གནང་ཡོད་པ་རེད། ལས་རིམ་འདིའི་ཁྲོད་ལ་འོས་བསྡུ་འགན་འཛིན་ལས་འཕར་སྣང་ས་ཆོས་སྒྲོན་ལགས་དང་ལྷན་དུ་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་སྒྲོན་ལགས་ལྷན་བཅར་ཡོད་པ་རེད། བཞུགས་སྒར་ཉེ་འདབས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན། ཉེ་ལམ་ཕྱི་ཚེས་24་དང་ཚེས་5་ཉིན་གྲངས་གཉིས་ཀྱི་རིང་ཐེངས་དང་པོ་ནོར་གླིང་དུས་སྟོན་དེ་ཚོགས་ཡོད་པ་དང་། སྐབས་དེར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་ཆེ་བསྟོད་སྐུ་མགྲོན་དུ་Dynamatic Technologies བཟོ་ལས་ཁང་གི་འགན་འཛིན་སྐུ་ཞབས་ཨུ་དི་ཡན་མ་ལོ་ཏ་ར་ལགས་དང་། རྒྱ་གར་དུ་གནས་འཁོད་འཇར་མན་གཞུང་ཚབ་ཁང་གི་ཆབ་སྲིད་དྲུང་ཆེ་སྐུ་ཞབས་ནི་ཀོ་ལཱས་ཀོག་ལགས། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག་གནས་ཆུང་སྐུ་རྟེན་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། སྤྱི་ཁྱབ་འགན་འཛིན་ཚེ་རིང་ཕུན་ཚོགས་ལགས་སོགས་ཕེབས་བཞུགས་གནང་འདུག་སྐབས་དེར་སྐུ་མགྲོན་གཙོ་བོ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། འདས་པའི་ལོ་ངོ་30་སྔོན་ལ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་ཉིད་ཐོག་མར་ཆོས་དོན་ལས་ཁུངས་ཁྱབ་ཁོངས་སུ་དབུ་བརྙེས་པའི་བརྒྱུད་རིམ་སྐོར་ལ་གསུངས་ཤིང་། བསྟི་གནས་ཁང་འདིའི་ཐོག་ནས་བོད་ཀྱི་རིག་གཞུང་སྤྱི་དང་། བྱེ་བྲག་ཏུ་བཟོ་རིག་པའི་སྒྱུ་རྩལ་མི་ཉམས་རྒྱུན་འཛིན་ཐོག་ལ་ཞབས་འདེགས་རྒྱ་ཆེ་བསྒྲུབས་དང་སྒྲུབ་བཞིན་ཡོད་པ་བཀའ་སློབ་ཕེབས་འདུག། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་དང་ཐུགས་རྗེ་གཟིགས་པའི་ཐོག་ནས། ཨ་ནི་ང་རང་ཚོའི་ནོར་བུ་གླིང་ག་དེ་ད་ལོ་ངོ་30་ལྷག་ཙམ་གོང་ལ་ཡ་ཐོག་མར་དབུ་བཙུགས་བྱས་ནས། སྐབས་དེ་དུས་སྐུ་མདུན་གྱི་བཀའ་སློབ་ལམ་སྟོན་མང་པོ་ཕེབས་ཡོད་རེད། དེ་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཕྱག་དངུལ་གསོལ་རས་གནང་ཡོད་རེད། དེ་ནས་སྦྱིན་བདག་ཁག་མང་པོ་ངོ་སྤྲོད་གནང་ཡོད་རེད། དེ་འདྲས་ཀྱི་ཨ་ནི་སྐུ་མདུན་གྱི་ཐུགས་རྗེ་གཟིགས་པའི་ཐོག་ལ་ཨ་ནི་སྐབས་དེ་དུས་ད་ཐོག་མར་འདུག་བྱས་དབུ་བཙུགས་ཐུབ་པ་ཅིག་དང་། སྐབས་དེ་དུས་སྐུ་མདུན་བཙན་བྱོལ་གཞུང་གི་དབུ་ཁྲིད་ཀྱི་མཚན་ཐོག་ནས་ཨ་ནི་ཆོས་དོན་ལས་ཁུངས་ཀྱི་ཁྱབ་ཁོངས་སུ་བྱས་ནས་འདུག་བྱས་བྱུང་ཤག་དེ་ནས་རིམ་པས་ད་ཚོགས་པ་དེ་ཨ་ནི་ཡང་ཁོ་དགོས་པ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཟུར་དུ་བཙུགས་པ་གནང་བྱས་ནས་ཁོ་རང་དེབ་སྐྱེལ་ལོགས་སུ་བྱས། སྐབས་དེ་དུས་གཙོ་བོ་དེ་ད་ང་རང་ཚོའི་ག་ཞུ་དགོས་རེད། ག་ཞུ་དགོས་རེད། ད་སྒྱུ་རྩལ་མཁན་ཁོ་རང་ཚོ་ད་རྟེན་བཞེངས་རེད། ཨ་ནི་ག་ཞུ་དགོས་རེད། དེ་ཐང་ག་འདི་གནང་མཁན་རེད། ཨ་ནི་བརྐོས་ཀྱི་ཨ་ནི་རྒན་ལགས་བྱས། འོ་ན་ཁོ་རང་ཚོ་དེ་གའི་གཙོ་བོ་རུ་བ་བྱས་ནས་ད་སྒྱུ་རྩལ་མཁན་མང་པོ་ཅིག་རུག་རུག་བཟོ་ཐུབ་པ་བྱས་ནས་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡ་མི་སྒེར་པ་སོ་སོས་དེ་འདྲས་བྱས་ནས་ཕ་གིའི་སྒྱུ་རྩལ་གྱི་ཐོག་ལ་ཡ་ཕ་གིའི་ད་སྲོལ་རྒྱུན་མི་ཉམས་པ་ཞིག་མི་ཉུང་བ་ཞིག་དེ་ཡོད་རེད་དེ། ཚོགས་པ་གཅིག་སྤྱི་པའི་སྒྲིག་འཛུགས་གཅིག་གི་ཐོག་ནས་འདི་འདྲས་བྱས་ནས་ཨ་ནི་ཡང་ཕ་གིའི་ཉར་ཚགས་བྱེད་མཁན་གྱི་སྡེ་ཚན་ཅིག་མེད་པ་ཡིན་དུས་ཙང་ནས་སྐབས་དེ་དུས་འདི་གས་དེ་ཚང་མ་རུག་རུག་བཟོས་པ་གནང་བྱས་ནས་ཨ་ནི་ང་རང་ཚོའི་དེ་ནོར་བུ་གླིང་ག་དེ་ད་གཙོ་བོ་དེ་གང་ལྟར་གཟེངས་སུ་བཏོན་མཁན་དེ་ཨ་ནི་སྒྱུ་རྩལ་མཁན་དེ་གས་ཀྱི་དེ་ནང་ཨ་ནི་སྐབས་དེ་དུས་ཀྱི་ང་ཚོའི་ཁོང་བཀའ་ཟུར་བཀའ་བློན་ཁྲི་ཟུར་ཁོང་སྐལ་བཟང་ཡེ་ཤེས་ཀྱིས་ཐུགས་ཁུར་ཆེན་པོ་བཞེས་ནས་ཕྱག་ལས་ཨ་ནི་དཔེ་གཞི་རྒྱ་ཆེན་པོ་ཅིག་གནང་བྱས་ནས་ད་ད་ལྟ་བར་དུ་འདུག་སེ་བྱས་ནས་ཚུགས་ཐུབ་པ་འདུག་སེ་བྱུང་ཡོད་རེད། ཨ་ནི་ད་འདི་འདྲ་ཅིག་གི་ཐོག་ནས་ད་འདི་བསྟི་གནས་ཁང་འདིའི་ཐོག་ནས་བོད་ཀྱི་རིག་གཞུང་ད་ཅིག་ཕ་གིའི་ག་ཟེར་དགོས་རེད། རིག་གནས་ཀྱི་ནང་ནས་ད་གིན་ཁོང་བློ་བཟང་སྙན་གྲགས་ལགས་གསུངས་པ་ནང་བཞིན་རེད། ད་ཕ་གིའི་ག་ཟེར་དགོས་རེད། ད་བཟོ་རིག་པའི་གི་ད་སྒྱུ་རྩལ་གྱི་ད་དཔེ་སྡེ་ཚན་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོའི་མི་ཉམས་རྒྱུན་འཛིན་དང་ཨ་ནི་ཅིག་ག་ཟེར་དགོས་རེད། ད་ཉམས་པ་སླར་གསོ་བྱུང་ཐུབ་པ་ཅིག་གི་ད་གང་ལྟར་རྡ་རམ་ས་ལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་མཁན་དང་ཨ་ནི་སྐུ་ལ་གཙུག་ལག་ཁང་མཆོད་མཇལ་ཞུས་ཚར་བའི་རྗེས་ལ་ཡ་ད་མ་ཅིག་ག་ཟེར་དགོས་རེད། ཚང་མ་ལོག་གི་དགའ་པོ་བྱས་ནས་ཡོང་ས་དེ་ནོར་བུ་གླིང་ག་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ང་ཚོའི་བསྟི་གནས་ཁང་འདིའི་ཐོག་ནས་ཨ་ནི་ཅིག་ཕ་གིའི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གྱི་ཐོག་ལ་ཡ་ཞབས་འདེགས་ཨ་ནི་དཔེ་ཞེ་དྲག་གི་ད་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ད་རིང་ད་དུས་སྟོན་ཐེངས་དང་པོ་འདུག་སེ་ཚུགས་ཀྱི་ཡོད་རེད། བྱས་ཙང་འདི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ཅིག་ཕ་གིའི་ག་ཟེར་དགོས་རེད། ད་ཁོང་སྐལ་བཟང་ཡེ་ཤེས་གཙོ་བོར་གྱུར་པའི་སྐབས་དེ་དུས་ཀྱི་ཕྱག་ལས་གནང་མཁན་ད་མང་པོ་ཅིག་དགོངས་པ་རྫོགས་ཚར་རེད། ད་ལྟ་བཞུགས་པ་ཡི་དགའ་རོགས་ཅིག་ཡོད་རེད། ཚང་མ་ལོག་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ཉིན་གྲངས་གཉིས་རིང་ལ་འཚོགས་པའི་ཕྱི་ལོ་2025་ལོའི་ནོར་གླིང་བོད་ཀྱི་དུས་སྟོན་འདིའི་ཐོག་ལ་བོད་ཀྱི་ཐུན་མོང་མ་ཡིན་པའི་ཤིང་བརྐོས་དང་ཐང་ག་སོགས་འགྲེམས་སྟོན་གནང་ཡོད་པ་མ་ཟད། རིན་མེད་སྨན་སྒར་ཟུར་འཛུགས་དང་བོད་ཀྱི་ཞབས་བྲོའི་འཛིན་གྲྭ་གོ་སྒྲིག་ཞུས་འདུག་ལ། སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱང་མཉམ་ཞུགས་ཀྱིས་འགྲེམས་སྟོན་ཀྱང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཨ་རིར་གདན་ཞུས་ཀྱིས་ཨ་རིའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ལ་བོད་ནང་གི་དངོས་ཡོད་གནས་སྟངས་ངོ་སྤྲོད་དང་འབྲེལ་བོད་དོན་ཞུ་གཏུག་གནང་ཡོད་པ་བཞིན། ཉེ་ལམ་རྣམ་སྐྱིད་ལགས་ཀྱིས་ཨ་རིར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་བོད་ནང་གི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་འདུག། དེ་ཡང་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བཀོད་སྒྲིག་འོག་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་བྱང་ཀ་ལི་ཧྥོར་ནི་ཡ། པོར་ཊ་ལེན། མི་ནི་སོ་ཊ། ཝིས་ཀོན་སིན། ཤི་ཀ་གོ། ནིའུ་ཡོག་དང་ནིའུ་ཇར་སི་བཅས་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཆེད་བཅར་གྱིས་ས་གནས་བོད་མི་རྣམས་ལ་གཞིས་བཞུགས་བོད་རྒྱ་ཆེའི་མི་མང་གི་འབོད་སྒྲ་དང་། རྒྱ་ནག་གཞུང་གིས་བཙོན་ཁང་དུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་ཀྱི་སེམས་ཚོར་སོགས་ངོ་སྤྲོད་དང་འབྲེལ། བོད་མི་ཚོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད་འདུག། གཞི་རྩའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་མིའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཨ་རིར་གདན་ཞུས་ཀྱིས་ཡུལ་དེ་ཡི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་ཏུ་རྣམ་སྐྱིད་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་མྱངས་པའི་བརྒྱུད་རིམ་དང་། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐད་ལ་ཞུ་གཏུག་གནང་ཡོད་པ་མ་ཟད། ཕྱི་ལོ་2025་ལོའི་ན་གཞོན་ནུས་སྟོབས་གོང་འཕེལ་དང་འགོ་ཁྲིད་ཀྱི་ཟབ་སྦྱོང་ཐོག་ལ་ཕེབས་པའི་བོད་མིའི་གཞོན་སྐྱེས་རྣམས་ལ་བཙོན་ཁང་དུ་རྒྱ་ནག་གཞུང་གིས་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་དང་ཆབ་སྲིད་ཀྱི་གནོན་ཤུགས། དེ་བཞིན་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་སོགས་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། སྒང་ཏོག་ས་གནས་འཐུས་ཚོགས་སྐབས་ལྔ་པའི་ཚོགས་མི་གསར་འདེམས་བྱུང་བ་རྣམས་ཀྱིས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག། དེ་ཡང་རྒྱ་གར་བྱང་ཤར་སྒང་ཏོག་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་ས་གནས་ཀྱི་ལས་དྲུང་ཚེ་རིང་དགྲ་འདུལ་ལགས་ཀྱི་རྐང་འགན་འཁུར་འོག་ཉེ་ལམ་ཕྱི་ཚེས་15་ཉིན་སྒང་ཏོག་ས་གནས་ཀྱི་སྐབས་ལྔ་པའི་བདམས་ཐོན་ས་འཐུས་ཚོགས་མི་གྲངས་15་ནས་14་ཡིས་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག་ཅིང་། དེ་དག་གི་ཁོངས་ནས་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་དང་ཚོགས་གཞོན་དུ་ཨོ་ཤོད་རིག་འཛིན་ལྷ་མོ་ལགས་རྣམ་གཉིས་བདམས་ཐོན་གྱིས་ས་གནས་ཁྲིམས་ཞིབ་པའི་མདུན་དུ་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཀྱང་ཞུས་ཡོད་པ་རེད། ས་གནས་འཐུས་ཚོགས་ཀྱི་ལས་འཁུར་དམ་འབུལ་དང་འབྲེལ་བྱས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་ས་འཐུས་ཚོགས་མི་རྣམ་པར་ས་གནས་འཐུས་ཚོགས་དང་འབྲེལ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དོན་ཚན་ཁག་གི་སྐོར་ལ་ངོ་སྤྲོད་ཀྱང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།